ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོང་ས་མཆོག་གིས་མུ་མཐུད་དུ་ཆབ་སྲིད་ཐུགས་འགན་བཞེས་རྒྱུར་འབོད་སྐུལ་བྱས་པ་དེར་ཞལ་བཞེས་གནང་མེད་པར་བརྟེན། ད་ལྟ་གྲོས་ཚོགས་ཀྱི་དམིགས་བསལ་ཚོགས་ཆུང་བཙུགས་ནས་འཆར་གཞི་འགོད་རྒྱུར་མོས་མཐུན་བྱུང་བ་དང་། དེ་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་བཙན་བྱོལ་བོད་མིའི་འོས་བསྡུའི་ལས་དོན་ལ་བསྔགས་བརྗོད་བྱས་ཡོད་པ་སོགས་ཡོད། གཞུག་ནས་དེ་རིང་གི་ནང་དོན་ཞིབ་མོར་གཟིགས་རོགས་གནང་། ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ཁོང་གིས་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་བཞེས་རྒྱུ་མིན་པར་བགྲེས་ཡོལ་དུ་ཕེབས་རྒྱུའི་གསུང་འཕྲིན་གནང་བར། སྤྱི་འཐུས་ལྷན་ཚོགས་ནང་གྲོས་བསྡུར་བརྒྱུད་བསྐྱར་དུ་དགོངས་བཞེས་གནང་བའི་འབོད་སྐུལ་བྱས་ཡོད་ཀྱང་། གོང་ས་མཆོག་གིས་ཞལ་བཞེས་གནང་མེད་པར་བརྟེན། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེའི་ཐད་གྲོས་ཚོགས་ཀྱི་དམིགས་བསལ་ཚོགས་ཆུང་ཞིག་བཙུགས་ནས་འཆར་གཞི་འགོད་རྒྱུའི་གྲོས་མཐུན་བྱུང་ཡོད་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཚོགས་པས་བཙན་བྱོལ་བོད་མིའི་འོས་བསྡུའི་ལས་དོན་ལ་བསྔགས་བརྗོད་བྱས་ཡོད་པ་རེད། གོང་བརྗོད་ཚོགས་པའི་ཚོགས་གཞོན་གྱིས་གསུངས་ན། ད་ཐེངས་བོད་མི་གནས་སྡོད་ཁག་ཏུ་འོས་བསྡུའི་ལས་དོན་ཕྱི་གསལ་ནང་གསལ་དང་འགྲན་བསྡུར་ཡོད་པ་བཅས། དེ་སྔའི་བཀའ་བློན་ཁྲི་པའི་འོས་བསྡུའི་སྐབས་བྱུང་མྱོང་མེད་པ་ཞིག་རེད་ཟེར། དེ་བཞིན་ཚོགས་པ་དེའི་ངོས་ནས་བོད་མི་གནས་སྡོད་ས་ཁུལ་ཁག་ཅིག་ཏུ་འོས་བསྡུའི་ལས་དོན་སྤེལ་ཕྱོགས་ཀྱི་ཐད་རྟོག་ཞིབ་འཐུས་ཚབ་མངགས་པ་མ་ཟད། སྤྱི་ཟླ་4པའི་ནང་ཐེངས་འདིའི་རྟོག་ཞིབ་ཐད་ཀྱི་སྙན་ཐོ་ཞིག་ཀྱང་འདོན་སྤེལ་བྱེད་རྩིས་ཡོད་པ་རེད། ཟླ་བ་འདིའི་ཚེས་19ཉིན་མདོ་སྨད་རྔ་བ་སྟོད་སྨད་བར་གསུམ་དུ་དམག་མི་མང་བོ་མངགས་ནས་སྔར་ལས་ལྷག་པར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། ཚེས་20ཉིན་རྫོང་དང་ཐག་ཉེ་རིང་གི་དགོན་པ་དང་སྡེ་བ་ཁག་ལ་དགོན་པའི་ལས་སྣེ་དང་སྡེ་དཔོན་སོགས་ཀྱིས་དོ་དམ་ནན་མོ་བྱས་ཏེ། ཤོག་སྦག་བཀབ་པ་དང་བསང་ཕུད་པ། རླུང་རྟ་གཏོར་བ་སོགས་བྱས་མི་ཆོག་པ་གསལ་བསྒྲགས་བྱས་ཚུལ་ས་གནས་བོད་མི་ཞིག་གིས་གསུངས་ཡོད། དེའི་སྔོན་ཙམ་ལ་མདོ་སྨད་བླ་བྲང་ས་ཁུལ་དུ་ཡང་གཅིག་མཚུངས་ཀྱི་བཙན་བཀའ་གཏོང་གི་ཡོད་འདུག། ཡིན་ན་ཡང་ཟླ་བ་འདིའི་ཚེས་20ཉིན། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོར་གཞིས་བཞུགས་བོད་མི་རྣམས་ཀྱིས་ཀྱང་དོ་སྣང་དང་དགའ་བསུའི་རྣམ་པ་ཤུགས་ཆེན་སྟོན་གྱི་ཡོད་པའི་གནས་ཚུལ་ཐོན་ཡོད། ཚེས་19ཉིན་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནང་ཉི་ཧོང་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཉི་ཧོང་གི་རང་བྱུང་གནོད་འཚེའི་ཁྲོད་ཚེ་སྲོག་ཤོར་བ་རྣམས་ལ་བསྔོ་བ་སྨོན་ལམ་དང་གསོན་གནས་པ་ཚོར་སྐྱབས་འཇུག་གི་གསོལ་བ་སྨོན་ལམ་འཚོགས་ནས། ཐེངས་འདིའི་མི་མང་ལ་གདུང་སེམས་མཉམ་སྐྱེད་བྱས་འདུག། ཚེས་22ཉིན་ཉི་ཧོང་ཉེན་རྟོག་ཕྱོགས་ནས་བརྗོད་ན། ཉི་ཧོང་ནང་ས་འགུལ་དང་མཚོ་རླབས་འཕྱུར་བའི་གོད་ཆག་ཁྲོད་རྐྱེན་འདས་ཕྱིན་པའི་མི་གྲངས་9079བར་འཕར་ཡོད་པ་དང་། མི་གྲངས་12645གར་སོང་ཆ་མེད་གྱུར་ཡོད་པ་རེད། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།